གིས་རྒྱ་གཞུང་ལ་ངོ་རྒོལ་བྱས་པས། བོད་ནང་སྤྱི་དང་ལྷག་པར་ཀིརྟི་དགོན་ཡུལ་གཉིས་སུ་རྒྱ་གཞུང་གིས་མི་སྤྱོད་ལས་འདས་པའི་དྲག་གནོན་དང་གདུག་རྩུབ་མནར་གཅོད། འཇུ་བཟུང་བཙོན་འཇུག་སོགས་བྱས་པའི་དཀའ་ངལ་འོག་ཡོད་པས། རྒྱ་ནག་གཞུང་ལ་དྲག་གནོན་འཇུ་བཟུང་མཚམས་འཇོག་དགོས་པའི་ངོ་རྒོལ་དང་། གཞིས་ལུས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད། འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་རྣམས་ཀྱིས་ངོ་རྒོལ་ལས་འགུལ་སྣ་མང་སྤེལ་བཞིན་པ་ལྟར། རྒྱ་གར་ལྷོ་ཕྱོགས་མེ་སོར་ཁུལ་གྱི་བོད་མི་གཞིས་ཆགས་ཁག་ནས་ཀྱང་ས་གནས་གཞོན་ལྷན་གྱི་གོ་སྒྲིག་འོག་མི་མང་རིས་མེད་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་རྒྱུན་རིང་བྱེད་བཞིན་ཡོད་པ་རེད། དེ་ཡང་སྦེལ་ཀོབ་ནས་ས་གནས་གཞོན་ལྷན་གྱི་གོ་སྒྲིག་འོག་ཕྱི་ཟླ་4་པའི་ཚེས་20་ཉིན་ནས་ད་བར། ཉིན་28་ཀྱི་རིང་ཆུ་ཚོད་24་རིང་རེས་མོས་དུས་ཚོད་ངེས་མེད་ཟས་བཅད་ངོ་རྒོལ་བྱེད་བཞིན་པ་དང་། ད་བར་ལས་འགུལ་དེར་ལུགས་བདེ་གཞིས་ཆགས་གཉིས་ནས་སློབ་གྲྭ་དང་ཚོགས་པ་སྡེ་ཚན་ཁག་ལྔ་ནས་མི་གྲངས་291་མཉམ་ཞུགས་བྱུང་ཞིང་། ངོ་རྒོལ་བ་རྣམས་ཀྱིས་ཟས་བཅད་སྐབས་རྒྱལ་བའི་ཞབས་བརྟན་དང་བསྔོ་སྨོན་གསོག་སྒྲུབ་བྱེད་བཞིན་ཡོད་པ་རེད། ཧོན་སུར་རབ་རྒྱས་གླིང་ནས་ཀྱང་ཟླ་4་པའི་ཚེས་21་ནས་ད་ལྟའི་བར་ཉིན་གྲངས་26་གི་རིང་ལ་ས་གནས་གཞོན་ལྷན་དང་བུད་མེད་ཚོགས་པའི་གོ་སྒྲིག་འོག་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་བྱས་པའི་མི་གྲངས་735་མཉམ་ཞུགས་བྱས་འདུག་དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་ནས་ཀྱང་ས་གནས་གཞོན་ནུའི་གོ་སྒྲིག་འོག་ཕྱི་ཟླ་4་པའི་ཚེས་20་ཉིན་ནས་དུས་ཚོད་12་རིང་གི་རེས་མོས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་བྱས་ཡོད་པ་དང་། ད་བར་མི་གྲངས་767་ཟས་བཅད་ནང་མཉམ་ཞུགས་བྱས་ཡོད་འདུག་དེ་བཞིན་གོང་འཁོད་གཞིས་ཆགས་ཁག་བཞིའི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཀྱང་། གཞིས་བཞུགས་བོད་མི་སྤུན་ཟླ་རྣམས་ཀྱི་ཆེད་དུ་རིམ་གྲོ་གསོག་སྒྲུབ་དང་། ཁྲུས་ཆུ། ལྷ་གསོལ། མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་རིམ་པ་མང་པོ་སྤེལ་དང་སྤེལ་བཞིན་ཡོད། སྤེལ་བཞིན་རེད། སྤེལ་དང་སྤེལ་བཞིན་པ་རེད། དགོན་སྡེ་ཁག་ནས་ཀྱང་བོད་དོན་ལས་འགུལ་ཁྲོད་མཉམ་ཞུགས་གང་མང་བྱེད་བཞིན་ཡོད་པ་རེད། གཞིས་ཆགས་ཁག་བཞིའི་ནང་དུ་དུས་ཚོད་ངེས་མེད་ཟས་བཅད་ངོ་རྒོལ་ཁོ་ནའི་ནང་མཉམ་ཞུགས་བྱེད་མཁན་བསྡོམས་མི་གྲངས་1793་བྱུང་ཡོད་པ་དང་། ད་དུང་ཡང་ལས་འགུལ་དེ་དག་མུ་མཐུད་དེ་འགྲོ་བཞིན་པ་རེད། གཞིས་ཆགས་ཁག་གི་ནང་བོད་དོན་དང་འབྲེལ་བའི་ལས་འགུལ་གང་མང་ཞིག་ཡིན་ན་ཡང་། གང་འདྲ་ཞིག་ཡིན་ན་ཡང་། གཞིས་ཆགས་ཁག་གི་ནང་བོད་དོན་དང་འབྲེལ་བའི་ལས་འགུལ་གང་འདྲ་ཞིག་ཡིན་ན་ཡང་། ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་བཅས་ཀྱིས་མ་བསྐུལ་དང་བླངས་ཀྱིས་སྣེ་ཁྲིད་བྱེད་བཞིན་པ་དང་། བོད་ནང་གི་གནས་བབ་དང་སྟབས་བསྟུན་གྱིས་མར་མེ་ཁྲོམ་སྐོར་བྱེད་པ། སྐྱབས་རྟེན་བསྔོ་སྨོན་གསོག་པ། རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ལ་ཟས་བཅད་ངོ་རྒོལ་དང་ཞི་བའི་གོམ་བགྲོད། གསར་འགོད་གསལ་བསྒྲགས་སོགས་བོད་དོན་ལས་འགུལ་སྣ་མང་སྤེལ་དང་སྤེལ་བཞིན་པ་རེད། ལས་འགུལ་གོ་སྒྲིག་པ་དག་གིས་བརྗོད་དོན་ལ། ང་ཚོས་ད་ལྟའི་ལས་འགུལ་འདི་དག་ད་ལྟའི་བོད་ནང་གི་གནས་སྟངས་ཞི་འཇམ་ཡོང་བར་གཙོ་བོ་དམིགས་པ་ཞིག་ཡིན་པ་དང་། དམིགས་དོན་དུ་བོད་ནང་ལ་ རྒྱ་ནག་གི་དྲག་གནོན་མཚམས་བཞག་པ་ལྟར་བྱས་ཀྱང་བོད་ལ་བོད་མི་མང་གི་མངོན་འདོད་ལྟར་རང་དབང་མིང་དོན་མཚུངས་པ་ཞིག་མ་བྱུང་གི་བར་དུ་ང་ཚོ་མི་རབས་ནས་མི་རབས་བརྒྱུད་དེ་བོད་དོན་ལས་འགུལ་མཚམས་འཇོག་གི་མ་རེད་ཅེས་བརྗོད་ཀྱི་འདུག་མེ་སོར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཡུ་རོབ་སྤྱི་མཐུན་གྱི་ཆེས་མཐོའི་སྐུ་ཚབ་མཆོག་གིས་རྔ་པ་ཀིརྟི་དགོན་པའི་གནས་སྟངས་ཐོག་སེམས་འཚབ་ཡོད་སྐོར་གྱི་ཕྱག་བྲིས་ཕུལ་བ། ཕྱི་ལོ་2011ཟླ་ལྔ་པའི་ཚེས་18རེས་གཟའ་ལྷག་པ་སྦེལ་ཇམ་གྱི་རྒྱལ་ས་སྦིར་སེལ་དུ་ཡུ་རོབ་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་པོ་རོ་ཝེ་ར་ལགས་ཀྱིས་ཟླ་བ་སྔོན་མར་ཡུ་རོབ་སྤྱི་མཐུན་ཚོགས་པའི་ཕྱི་འབྲེལ་ལས་དོན་ཚན་པ་དང་བདེ་འཇགས་སྲིད་བྱུས་ཀྱི་ཆེས་མཐོའི་སྐུ་ཚབ་ལྕམ་སྐུ་ཨ་ཤི་ཀྲན་མཆོག་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བཞིན་པ་དེར་སྐྱོན་བརྗོད་གནང་རོགས། སྐྱོན་བརྗོད་གནང་དགོས་པའི་རེ་འདུན་བཏོན་པ་ལྟར། རྔ་པ་ཀིརྟི་དགོན་པའི་གནས་སྟངས་ཐོག་སེམས་འཚབ་ཆེན་པོ་ཡོད་སྐོར་གསུངས་དོན། ང་རང་ཀིརྟི་དགོན་པའི་དགེ་འདུན་པར་གཅར་རྡུང་དྲག་པོའི་རྐྱེན་འདས་སུ་གྱུར་བ་དང་། རྡུང་རྡེག་ཚབས་ཆེ་བཏང་བ། དེ་བཞིན་དགོན་པའི་ནང་བཀག་ཉར་བྱས་པ་སོགས་ལ་སེམས་འཚབ་ཆེན་པོ་འདུག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཡུ་རོབ་སྤྱི་མཐུན་ཚོགས་པས་དངོས་ཡོད་གནས་ཚུལ་ཤེས་ཐབས་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཀིརྟི་དགོན་པ་སྒོ་བརྒྱབ་སྟེ། ཕྱི་རྒྱལ་མི་རིགས་རྣམས་ས་གནས་དེ་ནས་ཕྱིར་འབུད་བྱེད་མིན་ལ་མ་ལྟོས་པར། ཡུ་རོབ་སྤྱི་མཐུན་ཚོགས་པའི་སྐུ་ཚབ་རྣམ་པས་ཀིརྟི་དགོན་པའི་དངོས་ཡོད་གནས་ཚུལ་ཤེས་ཐབས་ཀྱི་འབད་བརྩོན་མུ་མཐུད་རྒྱུ་ཡིན། ཡུ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་རྒྱ་ནག་གཞུང་ལ་བོད་མི་ཚོར་ཆོས་དད་རང་དབང་དང་། ཤེས་ཡོན་རང་དབང་། རིག་གཞུང་སྲུང་སྐྱོབ་ཀྱི་རང་དབང་སོགས་ལ་བརྩི་སྲུང་ཞུ་དགོས་པའི་རེ་འདུན་ཡང་ཡང་ཞུས་ཡོད། དེ་བཞིན་མ་འོངས་པར་ང་ཚོས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་དང་ལྷན་གཞུང་འབྲེལ་འབྲེལ་ལམ་གནང་སྐབས་ཀིརྟི་དགོན་པའི་གནས་སྟངས་མུ་མཐུད་གླེང་སློང་བྱེད་རྒྱུ་དང་། ཀིརྟི་དགོན་པར་དྲག་གནོན། ཀིརྟི་དགོན་པར་དྲག་གནོན་བེད་སྤྱོད་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་རེ་འདུན་འདོན་རྒྱུ་ཡིན་ཞེས་སོགས་འཁོད་ཡོད། ཡོང་ཁུངས་བོད་གཞུང་དྲ་བ། དྲ་ཧོར་ནས་ཅམ་པ་བར་ཞི་བའི་གོམ་བགྲོད། ཕྱི་ལོ་2011ཟླ་ལྔ་པའི་ཚེས་21ལ་བར། ཟླ་འདིའི་ཕྱི་ཚེས་18ནས་19བར། ཉིན་གཉིས་རིང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་ཌལ་ཧོ་སི་ཕུན་ཚོགས་གླིང་དུ་གནས་སྡོད་བོད་མི་རྣམས་ཀྱིས་ས་གནས་དེ་ནས་འགོ་འཛུགས་ཀྱིས་ཅམ་པ་རྫོང་བར་ལམ་ཐག་ཀི་ལོ་མི་ཊར་58ཙམ་གྱི་རིང་མི་གྲངས་52ཀྱིས་ཌལ་ཧོ་སི་ས་གནས་མཐུན་ཚོགས་ཀྱི་གོ་སྒྲིག་སྣེ་ཁྲིད་འོག་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་གོང་གསལ་ཟླ་ཚེས་ཉིན་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ཙམ་ལ། དྲ་ཧོར་ས་གནས་ཀྱི་གྷན་དྷི་ཅོག་ནས། གྷན་དྷི་ཅོག་ནས་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་། ཌོག་ཊར་བདེ་ལེགས་མཆོག་གིས་གོམ་བགྲོད་འགོ་འཛུགས་ཀྱི་དབུ་འབྱེད་གནང་ཡོད་པ་རེད། གོམ་བགྲོད་དེ་ལྟར་བྱེད་དགོས་དོན་ནི། ད་ལྟའི་ཆར་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་མང་རྣམས་ཀྱིས་གཙོས། རྒྱ་དམར་གཞུང་གིས་བོད་ས་སྟོད་སྨད་བར་གསུམ་ཚང་མར་དྲག་གནོན་དང་མནར་གཅོད་སྣ་ཚོགས་གཏོང་བཞིན་ཡོད་པ་དང་། ཛ་དྲག་གི་གནས་སྟངས་དེ་ལས་སྐྱོབ་ཆེད་དུ། ས་གནས་ཡུལ་མི་རྣམས་ལ་བོད་དོན་ཁྱབ་བསྒྲགས་དང་རྒྱབ་སྐྱོར་འཐབ་རྩོད་ཆེད་ གོམ་བགྲོད་འདི་གོ་སྒྲིག་བྱས་པ་ཡིན་འདུག་གོམ་བགྲོད་དུ་ཕེབས་བཞིན་པའི་སྐབས་སུ། ས་གནས་ཡུལ་མི་རྣམས་ལ་བོད་དོན་ཁྱབ་བསྒྲགས་སོགས་ཀྱི་ཡིག་ངག་གཉིས་ཐོག་ནས་འགྲེལ་བཤད་ཞུས་ཡོད་པ་མ་ཟད། ཅམ་པ་རྫོང་གི་རྫོང་དཔོན་མཆོག་ལ་དམིགས་བསལ་བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་སྙན་ཞུ་ཞིག་ཀྱང་ཕུལ་ཡོད་འདུག་ཞི་བའི་གོམ་བགྲོད་དེ་ནི་ས་གནས་གཞུང་གི་ཆོག་མཆན་བཀའ་འཁྲོལ་དང་སྦྲགས་ལས་འགུལ་སྤེལ་བ་ཞིག་ཡིན་པ་དང་། གོམ་བགྲོད་དུ་ཕེབས་མེད་པའི་བོད་མི་རྣམས་ཀྱིས་ས་གནས་རང་ནས་ཆོས་ཕྱོགས་ཀྱི་སྨོན་ལམ་གསོག་སྒྲུབ་སོགས་ཀྱང་གསོག་སྒྲུབ། སྨོན་ལམ་གསོག་སྒྲུབ་སོགས་བྱས་ཡོད་ཚུལ་ས་གནས་ནས་ས་འཐུས་ཚོགས་གཙོ་པད་མ་གྲུབ་དབང་ལགས་ནས་འགྲེལ་བརྗོད་གནང་སོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་208་ནས། ལས་འགུལ་འདིས་བོད་དོན་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། ཕྱི་ལོ་2011་ཟླ་ལྔ་པའི་ཚེས་23་ལ་པར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་བཀོད་སྒྲིག་འོག་ཟླ་སྔོན་མའི་ཚེས་20་ནས་བོད་ནང་རྔ་པ་ཁུལ་གྱི་ཛ་དྲག་གནས་ཚུལ་ལ་གདུང་སེམས་མཉམ་སྐྱེད་ཀྱི་དགོས་འདུན་གཅིག་ཐོག་རེས་མོས་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། ཉིན་31་འཁོར་བའི་ཉིན་མཐའ་མ་སྟེ། ཕྱི་ཟླ་ལྔ་པའི་ཚེས་20་ཉིན་ལས་འགུལ་དེ་མཚམས་འཇོག་བྱས་ཡོད་པ་རེད། ད་ལྟ་བར་ཉིན་གྲངས་31་རིང་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་བྱེད་མཁན་མི་གྲངས་540་ཙམ་བྱུང་ཡོད་པ་དང་། དེ་ཡང་གཞོན་ལྷན་དབུས་ས་གཉིས་ནས་ལས་འགུལ་མཚམས་འཇོག་བྱེད་དགོས་དོན་སྐོར་ལ། ས་གཞོན་ཚོགས་གཙོ་གྲགས་པ་བསམ་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་རེས་ང་ཚོ་འདི་ལྟར་ལས་འགུལ་མཚམས་འཇོག་བྱེད་དགོས་པའི་རྒྱུ་མཚན་མང་པོ་ཡོད་པ་རེད་ལ། གཙོ་བོ་བཀའ་ཁྲི་མཁས་དབང་ཟམ་གདོང་རིན་པོ་ཆེ་དང་། བཀའ་ཁྲི་འོས་འཕེན་པའི་བཀའ་ཁྲི་འོས་ཐོན་པ་མཁས་དབང་བློ་བཟང་སེང་གེས་གཙོས་ཆེས་མཐོའི་དབུ་ཁྲིད་རྣམ་པ་དང་། རྒྱ་གར་གཙོས་འཛམ་གླིང་ནང་བོད་དོན་དོ་སྣང་བྱེད་མཁན་གྱི་རྒྱལ་ཁབ་དང་། བོད་དོན་རྒྱབ་སྐྱོར་བ་སོགས་གང་མང་ཞིག་རྒྱ་གར་རྒྱལ་ས་ལྡི་ལིར་ཟས་བཅད་ངོ་རྒོལ་བ་རྣམས་ལ་ཆེད་བཅར་གྱིས་བོད་དོན་འཐབ་རྩོད་རྒྱུན་མཐུད་ལ་གཟུགས་པོ་འཕྲོད་བསྟེན་ཡག་པོ་དགོས་པས། ད་ཐེངས་ཟས་བཅད་ངོ་རྒོལ་མཚམས་འཇོག་ཡོང་བའི་འབོད་སྐུལ་གནང་ཡོད་པ་དང་། ལྷག་པར་དུ་བོད་ནང་རྔ་པ་ཁུལ་ནས་མི་མང་གི་ཡིག་ཕྲེང་འབྱོར་བའི་ནང་། རྒྱ་དམར་གཞུང་ལ་བོད་མི་ཤེས་འཇོན་གཉིས་ལྡན་དང་མཁས་དབང་ཉམས་ཞིབ་པ། ཆེད་ལས་མི་སྣ་སོགས་དང་། ལྷག་པར་བོད་གཞུང་དང་༸གོང་ས་རྒྱལ་བ་རིན་པོ་ཆེའི་བཀའ་གསུང་སྒྲུབ་མཁན་རིགས་ཀྱི་མི་སྣ་དགོས་མཁོ་མི་སྣ་དགོས་མཁོ་མེད་པ་མ་ཟད། དེ་རིགས་ཀྱི་མི་སྣ་རྩ་མེད་བཟོ་རྒྱུའི་ལས་འཆར་སྣ་ཚོགས་འཐེན་དང་འཐེན་བཞིན་པ་ཡིན་པས། རྣམ་པ་ཚོ་ཚང་མའི་ངོས་ནས་བོད་དང་བོད་མིའི་འཕྲལ་ཕུགས་རྒྱང་གསུམ་གྱི་རྩ་དོན་ལ་དམིགས་ཏེ། ཤ་རུས་གཅིག་པའི་སྤུན་ཟླ་གསུམ་གྱི་ཚེ་སྲོག་གི་ཉེན་ཁ་ལས་མྱུར་སྐྱོབ་དགོས་སྐོར་དང་། དེ་བཞིན་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་གསུམ་ཆེད་ཕེབས་ཀྱིས་བོད་མིར་གདུང་སེམས་མཉམ་སྐྱེད་ཡོང་སྐོར་གསུངས་ཡོད་པ་མ་ཟད། ལས་འགུལ་མཚམས་འཇོག་ཡོང་བའི་འབོད་སྐུལ་ཤུགས་དྲག་གནང་བར་བརྟེན། གནས་སྐབས་ཟས་བཅད་ངོ་རྒོལ་མཚམས་འཇོག་བྱས་པ་རེད་ཅེས་གསུངས་སོང་། དེ་བཞིན་ཟས་བཅད་ངོ་རྒོལ་མཚམས་འཇོག་གི་ཐོག་མོན་གྷོ་ས་གནས་གཞིས་ཆགས་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུངས་དོན། དེ་རིང་ཁྱེད་རང་ཚོས་ལས་འགུལ་འདིའི་བརྒྱུད་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་ཚོ་དང་ བཙན་བྱོལ་ནང་གནས་སྡོད་བྱེད་མཁན་བོད་རིགས་ཡོངས་དང་ལྷག་པར་ན་གཞོན་ཚོར་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་གང་མང་ཞིག་འཆར་གཞི་ལེན་དགོས་པའི་ཚོར་ཤུགས་ཆེན་པོ་རྒྱ་ཆེན་བསྐྲུན་ཐུབ་པ་དེ་ནི་རྒྱལ་ཁབ་ཆེན་པོ་ཞིག་རེད་དྲན་གྱི་ཡོད། རྒྱལ་ཁ་ཆེན་པོ་ཞིག་རེད་དྲན་གྱི་ཡོད། དེ་བཞིན་འཛམ་གླིང་གི་རྒྱལ་ཁབ་གང་འཚམ་ཞིག་གི་གྲོས་ཚོགས་དང་ཚོགས་པ་ཁག་ཆེས་མཐོའི་མི་སྣ་འདྲ་མིན་ལ་བོད་སྐྱོབ་རེ་སྐུལ་དང་འབྲེལ་སྙན་ཞུ་གང་མང་ཁྱེད་ཚོའི་ངོས་ནས་ཕུལ་ཐུབ་པ་དེ་ཡང་བོད་དོན་གསལ་རྟོགས་ཐུབ་པ་དང་། མུ་མཐུད་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་པ་སོགས་ཀྱི་ཆེད་དུ་དགེ་ཕན་ཆེན་པོ་ཡོད་པ་དངོས་ཡོད་གནས་ཚུལ་རེད་ཅེས་གསུངས་སོང་། ཐེངས་འདིར་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ནང་ཞུགས་མཁན་གཞོན་སྐྱེས་ཀྱི་གཞོན་ལྷན་གྱི་ཚོགས་གཞོན་དོན་གྲུབ་ལྷ་དར་དང་། དཔལ་འབྱོར་འགན་འཛིན་དཀོན་མཆོག་ཡར་འཕེལ། ཚོགས་དྲུང་བསྟན་འཛིན་ནོར་བཟང་བཅས་ཡིན་པ་དང་། ཁོང་ཚོའི་གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་པར་བརྟེན། ད་ལྟ་སྨན་བཅོས་བྱེད་བཞིན་ཡོད་པ་རེད། མོན་གྷོ་ས་གནས་གསར་འགོད་པས། གཞན་ཡང་། ཉིན་འདིར་མོན་གྷོ་ས་གནས་གཞིས་བྱེས་ལྷ་མོ་ཚོགས་པ་དབུ་བརྙེས་ནས་ལོ་13་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ལྷ་མོ་ཚོགས་པའི་འགན་འཛིན་དང་། རྩིས་པ། དངུལ་གཉེར་སོགས་གསར་རྙིང་བརྗེ་ལེན་རྩིས་སྤྲོད་ཀྱི་ཚོགས་འདུ་ཞིག་ཀྱང་ལྷ་མོ་ཚོགས་པའི་ཚོགས་ཁང་དུ་ཚོགས་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་གཞུང་གིས་ཕྱི་འབྲེལ་ལ་ཁ་གཡར་ནས་བོད་ལ་བཙན་འཛུལ་བྱས་པའི་ཉིན་མོར། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་གསར་འགོད་གསལ་བསྒྲགས་སྤེལ་བ། ཕྱི་ལོ་2011་ཟླ་5་པའི་ཚེས་23་རེས་གཟའ་ཟླ་བ། ད་རེས་ཕྱི་ལོ་2011་ཟླ་5་པའི་ཚེས་23་རེས་གཟའ་ཟླ་བའི་ཉིན་རྒྱབ་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་བཙན་བྱོལ་བོད་གཞུང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་ཕྱི་ནང་གི་གསར་འགོད་པ་25་ཙམ་ལ་རྒྱ་གཞུང་གིས་ཕྱི་འབྲེལ་ལ་ཁ་གཡར་ནས་བོད་ལ་བཙན་འཛུལ་བྱས་པའི་ཉིན་མོར། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་འཁོད་དོན། རྒྱ་གཞུང་གིས་ཕྱི་འབྲེལ་གྱི་རྫུན་འབག་གྱོན་ནས་བོད་ལ་བཙན་འཛུལ་བྱས་པ། ཕྱི་ལོ་2011་ཟླ་3་པའི་ཚེས་23་ཉིན་ནས་བོད་རྒྱའི་དབར་གྲོས་མཐུན་དོན་ཚན་17་ཞེས་པ་དེ་བཞག་སྟེ་ལོ་60་འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན། རྩོད་རྙོག་ཅན་གྱི་ཡིག་ཆ་དེར་རྒྱ་དམར་གྱི་བོད་གཞུང་གི་སྐུ་ཚབ་རྣམས་ནས་མིང་རྟགས་མ་བཀོད་ན་བོད་ལ་དྲག་པོའི་བཙན་འཛུལ་བྱེད་ཀྱི་ཡིན་ཞེས་སྡིགས་ར་བསྐུལ་བ་རེད། ཡིག་ཆ་དེར་བོད་ཀྱི་སྐུ་ཚབ་རྣམ་པས་བཙན་ཤེད་འོག་མིང་རྟགས་བཀོད་དགོས་བྱུང་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེའི་ནང་དོན་ལག་ལེན་ཡོང་རྒྱུའི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་མཛད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ཡིག་ཆ་དེའི་ནང་དོན་ཆ་ཚང་རྡོག་རོལ་དུ་བཏང་ནས་དྲག་པོའི་བཙན་གནོན་འོག་བོད་དང་བོད་མིའི་ངོ་བོ་རྩ་བ་ནས་མེད་པ་བཟོ་དང་བཟོ་བཞིན་པ་མ་ཟད། ཕྱི་ལོ་1959་ལོར་རྒྱ་གཞུང་གི་བཙན་གནོན་ལ་བོད་མིའི་ཞི་བའི་གྱེན་ལངས་བྱས་མཐར། བོད་མི་ཁྲི་ཕྲག་མང་པོ་དམར་གསོད་བཏང་བ་དང་། ༸གོང་ས་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱང་དགོས་བྱུང་ཡོད། ཕྱི་ལོ་1959་ཟླ་4་པའི་ཚེས་18་ཉིན། ༸གོང་ས་མཆོག་རྒྱ་གར་ལ་ཕེབས་རྗེས་གྲོས་མཐུན་དོན་ཚན་17་ཟེར་བ་དེར་ངོས་ལེན་མེད་པའི་ཡོངས་ཁྱབ་གསལ་བསྒྲགས་གནང་བ་རེད། རྒྱ་གར་དབྱིན་གཞུང་གི་སྐུ་ཚབ་དང་། དེ་རྗེས་རྒྱ་གར་རང་བཙན་རྒྱལ་ཁབ་ཀྱི་སྐུ་ཚབ་བོད་ནང་ བོད་ནང་ལོ་9་ཙམ་བཞུགས་མྱོང་མཁན་སྐུ་ཞབས་ཧིའུ་རི་ཅར་ཌི། ཧིའུ་རི་ཅར་ཌི་སོན་གྱིས་བརྩམས་པའི་བོད་དང་བོད་མིའི་ལོ་རྒྱུས་ཞེས་པའི་དེབ་ནང་། རྒྱ་ནག་གཞུང་གིས་འཁྱོག་བཤད་བྱས་ནས་ལོ་རྒྱུས་རྫུན་བཟོ་དང་གྲོས་མཐུན་གྱི་རྫུན་པ་བསྐྱོན་པ་དེས་བོད་དེ་རྒྱལ་ཁབ་ཐ་དད་ཡིན་པ་མེད་པ་བཟོ་ཐུབ་ཐབས་མེད། ད་དུང་ཁོང་གིས་གསུངས་གསལ། རྒྱ་གཞུང་གིས་བོད་ལ་བཙན་འཛུལ་མ་བྱས་གོང་དང་། བྱེད་བཞིན་པའི་སྐབས། བྲན་གཡོག་ལམ་ལུགས་དང་། ས་ཞིང་བགོ་འགྲེམས་ཆེད་ཞི་བའི་བཅིངས་འགྲོལ་བཏང་བའི་འཁྱོག་བཤད་དྲིལ་བསྒྲགས་བྱས་པ་རེད། དངོས་ཡོད་གནས་སྟངས་ནི། གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ལམ་ལུགས་དེར་རྒྱ་ཆེ་བའི་བསྒྱུར་བཅོས་དང་། ས་ཞིང་བགོ་འགྲེམས་སོགས་ལེགས་བཅོས་མཛད་འཆར་ཡོད་པ་དེ་དག་ལ་རྒྱ་ནག་གཞུང་གིས་དགག་པ་བརྒྱབ་ཡོད། གོང་ས་མཆོག་གི་དགོངས་པ་ཕྱེད་ཀ་དང་མི་སྒེར་གྱིས་འཛིན་སྐྱོང་བྱེད་པའི་གཞིས་ཆགས་ཆེན་པོ་ཕལ་ཆེར་གཞུང་འཛིན་གྱི་གཞིས་ཆགས་དེ་དག་ཤན་པ་རྣམས་ལ། སྒོ་ཕྱིར་སོགས་ལེགས་བཅོས་ལས་ཁུངས་ཤིག་ཀྱང་གསར་འཛུགས་མཛད་ཡོད། རྒྱ་གཞུང་གིས་བོད་ནང་ཡར་རྒྱས་བཏང་ཡོད་པའི་སྐོར་འཁྱོག་བཤད་དྲིལ་བསྒྲགས་བྱས་པ་དེ་དག་རྒྱ་ནག་གི་དབུ་ཁྲིད་ཧུ་ཡོ་པང་གིས་ཐེར་འདོན་བྱས་ཡོད། དེ་ཡང་ཕྱི་ལོ་1980་ནང་ཧུ་ཡོ་པང་བོད་ལ་གཟིགས་སྐོར་དུ་ཕེབས་སྐབས། བོད་དབུས་སུ་ཉམ་ཐག་པའི་གནས་སྟངས་གཟིགས་ཏེ། བོད་ནང་གི་འཚོ་བའི་གནས་སྟངས་ཕྱི་ལོ་1959་གོང་གི་གནས་སྟངས་དང་གཅིག་མཚུངས་བཟོ་དགོས་ཀྱི་འདུག་ཅེས་གསུངས་པ་རེད། ཕྱི་ལོ་1980་སྨད་ཆའི་ནང་དང་། ཡང་ཕྱི་ལོ་2008་ལོར་བོད་རྒྱ་ཆེ་བའི་ཞི་བའི་སྒེར་ལངས་བྱས་པ་དེ་དག་གིས་རྒྱ་ནག་གཞུང་གི་སྲིད་བྱུས་དེ་དག་ཡང་དག་མིན་པ་གསལ་པོ་བསྟན་ཡོད། འོན་ཀྱང་དེ་ལས་ལྡོག་སྟེ་རྒྱ་གཞུང་གིས་ད་དུང་ཡང་བོད་ནང་འཛུགས་སྐྲུན་དང་བོད་མི་རྣམས་སྐྱིད་པོ་ཡོད་ཅེས་འུད་ཤོབ་བྱེད་བཞིན་ཡོད། གལ་སྲིད་དེ་དག་དངོས་ཡོད་ཡིན་ཚེ། ད་ལྟའི་ཆར་རྔ་པ་ཀིརྟི་དགོན་པ་གཙོ་བོར་གྱུར་པའི་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་གནས་ཚུལ་ཐོན་པར་གཞིར་བཅོལ་ཏེ། རྒྱ་ནག་གཞུང་གིས་བོད་ནང་རྒྱལ་སྤྱིའི་གསར་འགོད་པ་དང་དངོས་ཡོད་གནས་སྟངས་རྟོག་ཞིབ་ཀྱི་མི་སྣ་ཡོང་ཆོག་པ་བཟོས་ཡོད། བློ་ཕམ་པ་ཞིག་ལ་རྒྱ་གཞུང་གིས་དུས་དྲན་དེ་བེད་སྤྱད་ནས་བོད་ནང་ལ་ཡར་རྒྱས་བཏང་ཡོད་སྐོར་ངོམ་ནས། ཁོ་པ་ཚོས་བོད་བཙན་བཟུང་བྱས་པ་དེ་དྲན་རྟེན་བཟོ་ཐབས་བྱེད་ཀྱི་ཡོད། རྒྱ་མིའི་དྲག་གནོན་འོག་བཞག་པའི་གྲོས་མཐུན་དོན་ཚན་17་དེ། གྲོས་མཐུན་དོན་ཚན་17་དེ་དག་ལོ་60་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་བྱེད་ཀྱི་ཡོད་ཀྱང་། དོན་དངོས་སུ་འདས་པའི་ལོ་ངོ་60་རིང་བོད་མིའི་འཐབ་རྩོད་དེ་དྲག་ཤུགས་ཆེ་རུ་ཕྱིན་ཡོད། གྲོས་མཐུན་དོན་ཚན་17་ཟེར་བ་དེ་བཞག་སྟེ། ལོ་ངོ་60་འཁོར་བའི་ཉིན་མོ་སྲུང་བརྩི་བྱས་ནས་ད་བར་བོད་མི་རྣམས་ལ་མནར་གཅོད་བཏང་བ་དེ་དག་བསུབ་ཐབས་མེད་པ་ཞིག་ཆགས་ཡོད། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་60་འཁོར་ཡང་བོད་མི་རྣམས་ད་དུང་རང་སྲོག་ལ་མ་ལྟོས་པར་རང་དབང་གི་ཕྱོགས་སུ་འགྲོ་ཐབས་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་དག་བོད་མིའི་འཐབ་རྩོད་དང་སེམས་ཤུགས་རྫོགས་མེད་པ་གསལ་པོ་བསྟན་པ་མ་ཟད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་དེ་བཞིན་བོད་མི་རྣམས་ རང་རེའི་ཕ་ཡུལ་དུ་རང་དབང་དང་སྤོབས་སེམས་ལྡན་པའི་ངང་ནས་འཚོ་གནས་ཐུབ་ཐབས་སུ་ལས་འགུལ་ཇེ་འཕེལ་དུ་འགྲོ་གི་ཡོད། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཕྱི་ལོ་2011་ཐུན་མོང་ནས་ཕྱི་ལོ་2011་ཟླ་5་པའི་ཚེས་23་ལ་ཡོངས་ཁྱབ་བོད་གཞུང་དྲ་བ། ཉི་ཧོང་དུ་ཀིརྟི་དགོན་གྱི་ཆེད་ངོ་རྒོལ་རྔམ་སྟོན། ཕྱི་ལོ་2011་ཟླ་5་པའི་ཚེས་23་ལ་སྤེལ། ཉི་ཧོང་གི་རྒྱལ་ས་ཀྲོ་ཡོ་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་ནག་གཞུང་གིས་ཨ་མདོ་རྔ་བ་ཀིརྟི་དགོན་པ་གཙོས་པའི་ས་གནས་ཡུལ་མི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་མཚམས་འཇོག་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག་ཉི་ཧོང་གི་རྒྱལ་སའི་ནང་སྤེལ་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་ནི་གཙོ་བོ་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཡིས་ཉི་ཧོང་ནང་གཟིགས་སྐོར་ཕེབས་པ་དང་བསྟུན་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཉི་ཧོང་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཟུང་འབྲེལ་སྒོ་ནས་སྤེལ་བ་ཞིག་ཡིན་ཞིང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་80་ལྷག་གིས་ལག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཁྱེར་བ་དང་། བོད་རང་བཙན་དང་བོད་ཀྱི་བདག་དབང་བོད་མིར་དགོས། བོད་མི་མང་ལ་རང་དབང་དགོས། རྒྱ་ནག་གཞུང་གིས་ཨ་མདོ་ཀིརྟི་དགོན་པའི་ཐོག་དྲག་གནོན་བྱེད་བཞིན་པ་ཁག་འཕྲལ་དུ་མཚམས་འཇོག་དགོས་པ་སོགས་ཀྱི་འབོད་ཚིག་སྒྲོག་བཞིན་དུ་ཉི་ཧོང་གི་རྒྱལ་ས་ཀྲོ་ཡོ་ནང་གི་མི་འབོར་ཆེ་བའི་ཁྲོམ་གཞུང་མེ་ཅི་ཀྲོ་རི་ཞེས་པའི་ལམ་གཞུང་ཐོག་སྐྱོད་སྐབས། ཁ་སང་གཟའ་ཉི་མ་ཡིན་སྟབས། གཞུང་ལམ་དེར་མི་མང་མང་པོ་ཡོད་པ་རྣམས་ཀྱིས་ལག་པ་གཡུག་པ་དང་འབོད་ཚིག་མཉམ་དུ་སྒྲོག་པ་སོགས་བརྒྱུད་ནས་བོད་དོན་ལ་རྒྱབ་སྐྱོར་ཆེན་པོ་ཡོད་པའི་རྣམ་འགྱུར་བསྟན་འདུག་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེའི་ནང་མཉམ་ཞུགས་གནང་མཁན། འགའ་ཤས་ཀྱིས་རྒྱལ་ས་ཀྲོ་ཡོ་ནས་རྒྱང་ཐག་རིང་བའི་ས་གནས་ཀིའུ་སུ་དང་ཨོ་སི་ཀ། ན་ག་ནོ་སོགས་ནས་ཆེད་བཅར་ཞུས་འདུག་ཉི་ཧོང་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ནས་ཨ་མདོ་ཀིརྟི་དགོན་པའི་གནས་སྟངས་ཛ་དྲག་པོ་ཡོད་པའི་འགྲེལ་བརྗོད་གནང་བ་མ་ཟད། བོད་རང་བཙན་སློབ་ཕྲུག་ཚོགས་པས་ཉི་ཧོང་གི་ཕྱི་འབྲེལ་ལས་ཁུངས་ལ་ཞུ་ཡིག་ཕུལ་བའི་ནང་། ཨ་མདོ་རྔ་བ་ཀིརྟི་དགོན་པའི་གནས་སྟངས་དེ་ཞི་བའི་ཐོག་ནས་སེལ་ཐབས་དགོས་པ་དང་། འཛིན་བཟུང་བྱས་པའི་དགོན་པའི་དགེ་འདུན་པ་དབུས་པའི་མི་མང་རྣམས་གློད་གྲོལ་དགོས་སྐོར་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུས་སྐོར་གསུངས་འདུག་ཉི་ཧོང་ནང་བཅའ་བཞུགས་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་བརྒྱུད་ནས། རྒྱ་གཞུང་གིས་ཀིརྟི་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་བ་དང་། ཉེན་རྟོག་པ་ཚོས་དགེ་འདུན་པའི་ཐོག་གདུག་རྩུབ་དྲག་གནོན་ཆེ་བའི་ལས་འགུལ་སྤེལ་བཞིན་པ་ཁག་མཚམས་འཇོག་དགོས་སྐོར། སྲིད་བློན་ཝང་ཅཱ་པའོ་ལ་འབོད་སྐུལ་དྲག་པོ་ཞུ་ཡི་ཡོད་སྐོར་སོགས་གསུངས་འདུག་ཡང་ཉི་ཧོང་གི་རོན་ཀི་ཨན་དགོན་པའི་བླ་མ་ཀ་བ་ཧ་ར་མཆོག་ནས་བོད་ནང་འབྱུང་བཞིན་པའི་གནས་ཚུལ་ ཁག་ནས་ཉི་ཧོང་གཞུང་མང་གཉིས་ལོགས་སུ་གནས་རྒྱུ་མེད་པ་དང་། བོད་ནང་གི་གནས་ཡུལ་དེ་ནི་ཆབ་སྲིད་ཀྱི་གནད་དོན་ཙམ་ཞིག་མིན་པར། དེ་ནི་རང་དབང་དང་དྲང་བདེན་བཟང་སྤྱོད་ཀྱི་གནད་དོན་ཡིན་པས། བོད་ནང་དགེ་འདུན་པ་རྣམས་ལ་དྲག་གནོན་བྱེད་བཞིན་པ་དེར་ནང་པ་ཡོངས་ཀྱིས་ངོ་རྒོལ་སྐྱོན་བརྗོད་བྱེད་དགོས་སྐོར་བཀའ་གནང་ཡོད་པའི་གནས་ཚུལ་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རྔ་པ་ཀིརྟི་དགོན་པའི་གྲྭ་པ་རྣམས་ལ་ཟླ་ཕོགས་ཟེར་བ་བཙན་གྱིས་སྤྲད་པ། ཕྱི་ལོ་2011ཟླ་ལྔ་པའི་ཚེས་26ཉིན་གནས་ཚུལ་ཐོན་པར། རྔ་པ་ཀིརྟི་དགོན་པའི་གྲྭ་པ་རྣམས་དབྱར་ཁའི་གུང་སེང་གཏོང་བཅུག་མེད་པར་བརྟེན། དགོན་པ་གཞུང་དང་གྲྭ་པ་སྒེར་གཉིས་ཀས་དབྱར་གསེང་ལ་མ་བཏང་ན་གྲྭ་པ་རྣམས་ཀྱི་འཚོ་བའི་ཐོག་དཀའ་ངལ་ཡོད་ཚུལ་ཡང་དང་བསྐྱར་དུ་བཤད་པར་བརྟེན། ཟླ་ལྔ་པའི་ཟླ་དཀྱིལ་ཞིག་ནས་རྒྱ་གཞུང་གིས་ཀིརྟི་དགོན་པའི་གྲྭ་པ་རྣམས་ལ་ཟླ་རེ་ཟླ་ཕོགས་རྒྱ་སྒོར་800རེ་སྤྲོད་རྒྱུ་ཡིན་ཚུལ་བརྗོད་ཡོད་འདུག་ལ། གནས་ཚུལ་དེ་གྲྭ་པ་རྣམས་ཀྱིས་གོ་མ་ཐག་ནས་མི་མང་གི་ཁྲག་དང་རྣག་གིས་བསགས་པའི་སྒོར་མོ་དེ་ང་ཚོ་ལ་རྩ་བ་ནས་མི་དགོས་པའི་རྣམ་འགྱུར་ཤུགས་ཆེ་བསྟན་སྟབས། ཕྱི་ཟླ་ལྔ་པའི་ཚེས་26ཉིན་ཟླ་ཤས་ཀྱི་ཟླ་ཕོགས་སྤྲོད་ཀྱི་ཡིན་ཟེར་ནས་གྲྭ་པ་རེར་རྒྱ་སྒོར་400རེ་སྤྲད་འདུག་མོད། གྲྭ་པ་མང་པོ་ཞིག་གིས་སྒོར་མོ་འདི་མི་མང་གི་ཁྲག་དང་རྣག་གིས་བསགས་པའི་སྒོར་མོ་ཡིན་སྟབས། ང་ཚོས་ལེན་ན་མི་འོས་ཚུལ་བརྗོད་ནས་བླངས་མེད་ཀྱང་། རྒྱ་གཞུང་གི་ལས་བྱེད་པ་ཚོས་ཐབས་ཤེས་ཞི་དྲག་སྣ་ཚོགས་ཀྱིས་ལེན་དགོས་ཚུལ་ཡང་དང་བསྐྱར་དུ་བཤད་པར་བརྟེན། གྲྭ་མང་སྤྱི་ཡོངས་མི་ལེན་ཀ་མེད་བྱུང་སྟེ་བླངས་ཡོད་ཀྱང་། གྲྭ་པ་ཁག་ཅིག་གིས་སྒོར་མོ་བླངས་ཏེ་རྒྱ་མི་ཚོའི་ལས་ཁུངས་ཀྱི་ཕྱི་རོལ་དུ་གཏོར་ཡོད་པ་དང་། གྲྭ་པ་40ལྷག་ཅིག་གིས་གཏན་ནས་མ་ལེན་པར་ཨུ་ཚུགས་མཐའ་སྐྱེལ་བྱས། སྐབས་དེ་དག་ཏུ་གྲྭ་པ་ཚོ་དང་ལས་བྱེད་པའི་དབར་དུ་འགལ་བ་དང་རྩོད་གླེང་མང་པོ་བྱུང་འདུག་ལ། གྲྭ་པ་ཚོས་བརྗོད་དོན། མི་མང་གི་ཁྲག་དང་རྣག་གིས་བསགས་པའི་སྒོར་མོ་ང་ཚོར་མི་དགོས་ཞེས་པ་འདི་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་གང་དང་འགལ་ཡོད་ན་ཉེས་པ་དང་ལེན་བྱེད་ཀྱི་ཡིན། ཁྱོད་ཚོས་ད་བར་ཉེས་པ་གང་ཡང་མེད་པའི་དགེ་འདུན་པ་2000ལྷག་ཟླ་བ་གཉིས་ལྷག་རིང་མཚོན་ཆ་བཟུང་བའི་དྲག་པོའི་དམག་མི་དང་ཉེན་རྟོག་པ། ད་དུང་དམིགས་བསལ་ཉེན་རྟོག་པ་བཅས་ཀྱི་ལྟ་སྐུལ་འོག་འགྲོ་འདུག་གི་རང་དབང་ཙམ་ཡང་མེད་པར་བཟོས་ཡོད་པ་དང་། དེ་རིང་རྒྱུན་ལྡན་གྱི་སློབ་སྦྱོང་དང་ཆོས་ཀྱི་བྱེད་སྒོ་གཅིག་ཀྱང་སྤེལ་མ་བཅུག་པར་བཀག་སྡོམ་བྱས་པ་སོགས་རྒྱ་ནག་དབུས་གཞུང་གིས་གསལ་པོ་ཤེས་ཀྱི་ཡོད་མེད་ལ་དོགས་པ་ཡོད་པར་མ་ཟད། ང་ཚོའི་ངོས་ནས་དབུས་གཞུང་ལ་གཏུག་བཤེར་བྱེད་ཀྱི་ཡིན་ཟེར་བ་སོགས་བརྗོད་དེ་རྩོད་གླེང་ཤུགས་ཆེ་བྱས། རྐྱེན་དེ་ལ་བརྟེན་ནས་གྲྭ་པ་20ལྷག་ཅིག་ཉིན་ཤས་རིང་བཀག་ཉར་ཡང་བྱས་འདུག། མོན་གྲུ་ས་གནས་མཐུན་ཚོགས་ཀྱིས་ཨེ་ཤེ་ཡ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཞུ་སྙན་ཕུལ་བ། ཕྱི་ལོ་2011ཟླ་ལྔ་པའི་ཚེས་26རེས་གཟའ་ཕུར་བུ། ཕྱི་ལོ་2011ཟླ་ལྔ་པའི་ཚེས་11ཉིན་མོན་གྲུ་ས་གནས་མཐུན་ཚོགས་ཀྱིས་ཉེ་ལམ་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཙོ་བོར་གྱུར་པའི་ས་གནས་བོད་རིགས་ཚོར་རྒྱ་ནག་གཞུང་གིས་དྲག་གནོན་འོག་དམ་དྲག་མུ་མཐུད་བྱེད་བཞིན་པ་དེ་མགྱོགས་མྱུར་ མཚམས་འཇོག་ཆེད་ཨེ་ཤེ་ཡ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་འབོད་སྐུལ་གྱི་ཞུ་སྙན་ཕུལ་བའི་ནང་འཁོད་དོན། རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་ཕྱི་ཟླ་3པའི་ཚེས་16ཉིན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་རང་ལུས་ཞུགས་འབུལ་གནང་རྗེས། ཀིརྟི་དགོན་པར་དམ་དྲག་ཤུགས་ཆེ་བྱེད་འགོ་བཙུགས་ཡོད། ད་ཆ་རྒྱ་ནག་གི་སྐོར་སྲུང་དམག་མིས་ཀིརྟི་དགོན་པའི་དགེ་འདུན་པ་ཚོར་དྲག་གནོན་ཤུགས་ཆེ་བྱས་པ་མ་ཟད། ཟླ་4པའི་ཚེས་21མཚན་མོར་རྒྱ་གཞུང་གི་སྐོར་སྲུང་དམག་མི་རླངས་འཁོར་10ཙམ་གློ་བུར་དུ་ཀིརྟི་དགོན་པར་སླེབས་ཏེ་དགེ་འདུན་པ་300ཙམ་འཛིན་བཟུང་བྱེད་སྐབས། རྔ་བའི་བོད་རིགས་རྒན་གྲས་མང་པོ་ཞིག་གིས་དགེ་འདུན་པ་ཚོར་གདུང་སེམས་མཉམ་སྐྱེད་ཞུས་པར། རྒྱ་ནག་གཞུང་གི་སྐོར་སྲུང་དམག་མི་དེ་དག་གིས་ཉེས་རྡུང་ཚབས་ཆེ་བཏང་སྟེ། བོད་མི་རང་ལོ་60སོན་པའི་དོན་ཁོ་དང་རང་ལོ་65སོན་པའི་ཤེལ་སྐྱིད་གཉིས་འདས་གྲོངས་སུ་གྱུར་ཡོད། དགེ་འདུན་པ་300རྣམས་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པར་བརྟེན། ང་ཚོ་འདི་ག་རྒྱ་གར་ཧི་མ་ཅལ་མངའ་སྡེའི་མན་ཌི་གནས་སྡོད་བོད་མི་རྣམས་ལ་གནད་དོན་དེའི་ཐད་སེམས་འཚབ་ཧ་ཅང་ཆེན་པོ་འདུག་དེར་བརྟེན་ང་ཚོ་ཨེ་ཤེ་ཡ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་། རྒྱལ་སྤྱིའི་ཚོགས་པ་ཁག་བརྒྱུད་རྒྱ་ནག་གཞུང་ལ་དྲག་གནོན་མཚམས་འཇོག་བྱ་རྒྱུའི་འབོད་སྐུལ་གནང་རོགས་ཞེས་རེ་འདུན་འདོན་རྒྱུ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་སྲུང་ཐོག་ཀིརྟི་དགོན་པའི་དགེ་འདུན་པ་ཚོར་ཆོས་དད་རང་དབང་སྤྲོད་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞེས་འཁོད་པའི་ཞུ་སྙན་ཞིག་ཕུལ་ཡོད་པ་བཅས། ཡོང་ཁུངས་བོད་གཞུང་དྲ་བ།